འགྲེལ་ལས། ངོ་བོ་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་ཕྱེ་བ། ཁྱད་པར་གསུངས་པ་ལྟ་བུའོ་ཞེས་གསུངས་པ་ལ་བརྟེན་ནས། བྱས་ཙང་ད་རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡང་། དགོངས་འགྲེལ་ལ་བཤད་པའི་འཁོར་ལོ་ཐ་མའི་གི་ངོས་འཛིན་བྱས་ཡོང་དུས་མ་མཚན་ཉིད་སྡེ་དགོངས་ཀྱི་མཚན་ཉིད་སྡེ་པར་དགོངས་པ་གི་ངོས་འཛིན་བྱས་ཡོང་དུས་དགོངས་འགྲེལ་ལ་བཤད་པའི་འཁོར་ལོ་ཐ་མ་དེ་ལ་ངོས་འཛིན་བྱས་འདུག་བ། བྱས་ནས་དགོངས་འགྲེལ་ལས་ངོ་བོ་ཉིད་གསུམ་པ་ལ་ངོ་བོ་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་ཕྱེ་ནས་གསུངས་པ་ལྟ་བུའོ་གསུངས་ཡོང་དུས་ད་སེམས་ཙམ་པའི་གི་འདོད་པའི་གི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ལ་བཞག་ཡོང་གི་འདུག་བ། བྱས་ན་དེ་ལ་བཞག་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། བྱས་ཙང་། འཕགས་སེང་གཉིས་པོ་དེ་ཇི་སྲིད་ཡང་ཟེར་རྗེས་སུ་མ་འབྲངས་པ་བྱས་ནས་འཁོར་ལོ་ཐ་མ་དེ་དྲང་དོན་གྱི་མདོ་བཞག་ཡོང་གི་འདུག་ཨ། འོ་དེ་རེད། དབུ་མ་རང་རྒྱུད་ལུགས་ལ་ཞི་འཚོ་ཡབ་སྲས་ཀྱི་ལུགས་ལ་འཁོར་ལོ་ཐ་མ་ངེས་དོན་གྱི་མདོ་རེད། ཨ་ནི་འཁོར་ལོ་བར་པ་དེ་ལ་དྲང་ངེས་གཉིས་ཀ་གི་ཆ་ཤས་པ་རེད། འོ་ན་དེ་ལ་དགོས་ཤེས། ཐུག་ཡ་དེ་རྣམ་བཤད་སྙིང་རྒྱན་གྱི་ལུང་དེ་ལ་ཐུག་པ་རེད། ཞེས་གསུངས་པ་ལ་བརྟེན་ནས། སྤྱི་དོན་ནང་ལོགས་ལ་ད་ཁག་མི་འདྲ་གཉིས་གསུངས་པ་རེད་བ། རང་ལུགས་ཀྱི་སྤྱི་དོན་ཤོག་གྲངས་52ནང་ལ་ཡོད་བ། རང་ལུགས་ཀྱི་བླ་མ་གོང་མ་རྣམས་ཀྱི་རྣམ་བཤད་ལས་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་གསལ་བར་ཕྱེ་ནས་སྟོན་པའི་ཨ་ནི་དགོངས་འགྲེལ་གྱི་མདོ། སྡེ་དགོངས་སུ་གསུངས་པ་ལ་བརྟེན་ནས་བཤད་པའི་སྲོལ་ཟབ་པ་མཛད་པ་བཞེད་པས། རིགས་པའི་རྗེས་སུ་འབྲང་བ་གཞུང་བཞིན་ཟེར་དུས་ཀ་རྣམ་བཤད་ཀྱི་གསུང་སྒྲ་ཇི་བཞིན་པ་ཁས་ལེན་བྱས་ནས་ད་ད་ག་རང་དངོས་པོ་གནས་ཚུལ་དང་མཐུན་པ་ཟེར་ན་ཡང་མི་འདུག་དེ་དང་ཁས་ལེན་བྱས་ནས། བྱས་ཙང་། དགོངས་འགྲེལ་ལ་བཤད་པའི་འཁོར་ལོ་ཐ་མ་དེ་མདོ་སྡེ་དགོངས་འགྲེལ་གྱི་མདོ་ལ་ཡང་མཚན་ཉིད་སྡེ་དགོངས་ཀྱི་མདོ་ལ་གསུངས་བཞག་ད་ད་གའི་ནང་བཞིན་གསུངས་སོང་བཤད་པ་ལ་བརྟེན་ནས་ཨ་ནི་ག་རེ་ཞི་འཚོ་ཡབ་སྲས་དང་མི་འདྲ་བ་བྱས་ནས་འཕགས་སེང་གཉིས་ཀྱིས་བཤད་པའི་སྲོལ་ཟབ་པ་མཛད་པ་བཞེད་ཀྱི་འདུག་བྱས་ན་དེ་རིགས་པ་དང་མཐུན་པ་ཟེར་ན་ཡང་མི་འདུག་རིགས་པའི་གི་རྗེས་སུ་འབྲང་བ་གཞུང་བཞིན་ད་དངོས་པོ་གནས་ཚུལ་ལ་ཡང་ཐལ་འགྱུར་ལོ་ད་ག་རང་རིགས་དེ་ཡོད་རེད་བ། ད་གིན་ང་སྤྱི་དོན་ནང་ལ་ཡང་ཐལ་འགྱུར་དང་མཐུན་པ་ག་ཟེར། སྤྱི་དོན་ག་ལ་སོང་། འོ་དུ་ད་གིན་ང་ཚོ་སྤྱི་དོན་གྱི་ཀློག་ཡིན་པ། ཞི་འཚོ་ཡབ་སྲས་དང་འགལ་མི་འགལ་དཔྱད་པ་འོས། ཞི་འཚོ་ཡབ་རྗེས་སུ་འབྲང་བ་མི་འདོད་ན་ཐལ་འགྱུར་བ་དང་མཐུན་པར་བྱ་དགོས། རྣམ་འགྱུར་ལྡན་པའི་གསུང་དོན་ཡིན་པའི་ཞུ་ས་ཡིན་པ། འོ་དེ་སྐད་ཆ་བཤད་དགོས། རིགས་པའི་རྗེས་སུ་འབྲང་བ་གཞུང་བཞིན་དཔྱད་པ་དང་། ད་འདི་འཕགས་སེང་གཉིས་པོ་ཞི་འཚོ་ཡབ་སྲས་རྗེས་སུ་མ་འབྲངས་པ་བྱས་ནས་བཤད་པའི་སྲོལ་ཟབ་པ་མཛད་ཡག་གི་གསུང་སྟངས་གཅིག་བྲིས། སྤྱི་དོན་ནང་འབྲི་ས་སོང་ཨ། ད་དེ་གི་ལུང་གཉིས་པ་དེ་ལ་གྲུབ་མཐའ་དེར་འདི། གྲུབ་མཐའ་ལས། ཞི་འཚོ་ཡབ་སྲས་གཉིས་མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་བཞེད། འོ་འདི། འཕགས་སེང་གཉིས་དེ་དྲང་དོན་གྱི་མདོ་བཞེད། མདོ་སྡེ་དགོངས་འགྲེལ་འཁོར་ལོ་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཐ་མ་དེ། ཞི་འཚོ་ཡབ་སྲས་འཁོར་ལོ་ཐ་མ་ངེས་དོན་གྱི་མདོ་བཞེད་ཀྱི་རེད། འཕགས་སེང་གཉིས་པོ་དྲང་དོན་གྱི་མདོ་བཞེད་ཀྱི་རེད་གསུངས་ཡོང་དུས། གྲུབ་མཐའ་ནང་ལ་བྱས་པ་ཡིན་ན་ཡང་ག་རེ་གསུངས་སོང་། འཕགས་སེང་གཉིས་པོ་ཞི་འཚོ་ཡབ་སྲས་ཀྱི་རྗེས་སུ་མ་འབྲངས་པ་བྱས་ནས་བཤད་པའི་སྲོལ་ཟབ་པ་མཛད་ཀྱི་འདུག་འོ་དེ་གཅིག་ཡང་འཕགས་སེང་གཉིས་མདོ་སྡེ་དགོངས་འགྲེལ་དྲང་དོན་གྱི་མདོ་བཞེད་དེ། ག་རེ་རེད་ཟེར་དུས་རྒྱུ་མཚན་ག་རེ་ཟེར་ན་མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་པའི་འཁོར་ལོ་གསུམ་པའི་གོ་མི་ཆོད་པ་གང་ཞིག་འོ་ན་དེར་དེ། འཁོར་ལོ་གསུམ་པ་ངེས་དོན་གྱི་མདོ་ཡིན་པས། བྱས་ཙང་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པ་དེ་སེམས་ཙམ་པའི་གི་མཚན་ཉིད་སྡེ་དགོངས་ཀྱི་མདོ་ལ་བཞག་པ་ཡིན་ཟེར་དེ་འཁོར་ལོ་གསུམ་པའི་གོ་ཆོད་ཀྱི་མ་རེད། ག་རེ་ཟེར་ན་དེ་འཁོར་ལོ་བར་པའི་གི་དགོངས་པ། ག་ཟེར་བ་རེད། ཁ་སང་ང་ཚོ་འོག་ལ་འགྲོ་བ་ནང་བཞིན་བྱས་ནས་འཁོར་ལོ་བར་པའི་དགོངས་པ་སྤྲད་པ་རེད། དེ་ཡིན་ནའི་འཁོར་ལོ་བར་པའི་དགོངས་པ་གསུང་གི་མ་རེད། དེ་འཁོར་ལོ་བར་པའི་དགོངས་པ་གསུང་གི་མ་རེད། ག་རེ་ཟེར་རེད། སེམས་ཙམ་པས་འདོད་པའི་མཚན་ཉིད་སྡེ་དགོངས་ཀྱི་མདོ་དེ་གིས་འཁོར་ལོ་བར་པའི་དགོངས་པ་མ་གསུངས་ཏེ། འཁོར་ལོ་བར་པའི་གི་ཆོས་ཀྱི་བདག་མེད་ཕྲ་མོ། འོ་བསྟན་པ་གང་ཞིག་ལ་ཆོས་ཀྱི་བདག་མེད་ཕྲ་མོའི་དགོངས་པ་ཁོས་སྤྲད་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་དེ་ཡང་གི་སྣོད་དུ་རུང་གི་ཡོད་མ་རེད། འོ་དེ་ཡིན་སོང་ཙང་། འོ་དགོངས་པ་གསུངས་ཡོད། དགོངས་པ་སྤྲད་ཡོད་རེད། ཡིན་ནའི་དགོངས་པ་མ་གསུངས་པ་ཡིན་སོང་ཙང་། འོ་དེ་ཡིན་དུས་འཁོར་ལོ་གསུམ་པའི་གོ་ཆོད་ཀྱི་མ་རེད། འོ་ན་འཁོར་ལོ་གསུམ་པའི་གོ་མ་ཆོད་ན་འཁོར་ལོ་གསུམ་པ་ག་འདྲ་བཞག་དགོས་རེད་ཟེར་དུས། དེ་བཞིན་གཤེགས་པའི་སྙིང་པོ་མདོ་དང་དཔལ་ཕྲེང་གི་མདོ་ལ་སོགས་པ་བཞག་དགོས་རེད། ད་དེ་ལ་འོ་ན་གོ་མི་ཆོད་པ་གང་ཞིག་འཁོར་ལོ་གསུམ་པ་ངེས་དོན་གྱི་མདོ་ཡིན་པའི་ཕྱིར། འོ། བྱས་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པ་དང་འཁོར་ལོ་གསུམ་པ། ཁྱད་པར་ཤེས་དགོས་རེད་ཟེར་དང་། འོ་དེ་ཕྱིར། དེར་ཐལ། དེ་བཞིན་གཤེགས་པའི་སྙིང་པོ་མདོ་དང་འཕགས་པ་དཔལ་ཕྲེང་གི་མདོ་རྣམས་ངེས་དོན་གྱི་མདོ་ཡིན་པའི་ཕྱིར། འོ་དེ། ཞེས་འཕགས་སེང་གཉིས་བཤད་སྲོལ་ཟབ་པ་ཡིན་པའི་གསུང་ཚུལ་ཞེས་དང་བསགས་འདུག་བྱས་ཙང་འདི་ལ་བརྟེན་ནས་ད་གིན་སྤྱི་དོན་གསུང་སྟངས་དེ་དང་ད་ལྟ་འདི་གྲུབ་མཐའ་ནས་གསུང་སྟངས་བྱེད་ཀྱི་ཡོད་ན། འཕགས་སེང་གཉིས་པོ་ཞི་འཚོ་ཡབ་སྲས་རྗེས་སུ་མ་འབྲངས་པ་བྱས་ནས་བཤད་པའི་སྲོལ་ཟབ་པ་མཛད་སྟངས་ཀྱི་ཡང་འགྲོ་སྟངས་གཅིག་དེ་གཅིག་ད་འདི་རྗེས་སུ་འབྲངས་པའི་ཁུངས་དེ་རེད། ད་རྗེས་སུ་འབྲངས་པ་དེ་ལ་དབུ་པ་དྲང་བ་མཐའ་དཔྱོད། འོ་ད་ཁ་སང་ང་ཚོ་ཞུས་པ་ནང་བཞིན་བྱས་ནས་རྒྱུད་སྡེ་ཕྱི་ནང་ཡང་སྤྱི་དོན་སོགས་གསུང་སྟངས་གཉིས་ཡོད་པ། དབུ་པ་ལས་དྲང་བ། དབུ་པ་ལས་དྲང་བ་ཤོག་གྲངས་354ན་ཡོད་མཁན་དེ་རེད། འཕགས་སེང་གཉིས་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་འཆད་ཚུལ་ཞི་འཚོ་ཡབ་སྲས་དང་མཐུན་པའི་ཕྱིར་ཏེ་འདིར་དང་། དེ་དང་མི་མཐུན་ན། བསྟན་བཅོས་འདིར་འཕགས་སེང་གཉིས་ཀྱི་དགོངས་པ་དགོངས་འགྲེལ་གྱི་མདོ་ཡི་འཆད་ཚུལ་ཞེས་ལོགས་སུ་གསུངས་རིགས་པ་ལས་དེ་མི་འབྱུང་བའི་ཕྱིར་འདིར་དང་། ཙང་ད་ལྟ་ང་ཚོ་ལེགས་བཤད་སྙིང་པོའི་གི་དབུ་མ་པའི་གི་ལུགས་མ་ཆད་པའི་ཁ་ཐོག་ལ་ད་ག་ཟེར་བ་དབུ་མ་པའི་གི་མཁས་པ་རྣམས་ཀྱིས་ད་ཟེར་ན་ཡང་མི་འདུག་འཁོར་ལོ་གསུམ་གྱི་དགོངས་པ་འགྲེལ་ཚུལ་བཤད་ཡོང་དུས། ཞི་འཚོ་ཡབ་སྲས་ཀྱི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་བཤད་ནས། ཨ་ནི་འཕགས་སེང་གཉིས་ཀ་དེའི་རྗེས་སུ་ལ་ཡང་འཕགས་སེང་གཉིས་ཀྱིས་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་བཤད་མི་འདུག་བྱས་ཙང་ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་དེ་བཤད་མེད་པ་ག་རེ་གིས་མཚོན་གྱི་ཡོད་རེད་ཟེར་དུས། འཕགས་སེང་གཉིས་པོ་ཞི་འཚོ་ཡབ་སྲས་རྗེས་སུ་མ་མཐུན་པ་བྱས་ནས་དྲང་ངེས་འབྱེད་ཚུལ་ལོགས་ཀ་ཅིག་ཡོད་ན། དེའི་སྐབས་ལ་བཤད་དགོས་རེད་བ། ལེགས་བཤད་སྙིང་པོ་མ་རྗེ་རིན་པོ་ཆེ་དེ་གསུང་བའི་སྐབས་དུ་ལ་བཤད་དགོས་རེད་དེ། ག་ཟེར་མཁས་པའི་གི་ད་དབུ་མ་པའི་མཁས་པ་དེ་ཚོས་མ་བཞེད་ཚུལ་བཤད་དེ་རོ། གཞི་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་མ་ལུགས་བཤད་ཡོང་དུས་སྐབས་ལ་བཤད་དགོས་པ་ལ་དེ་བཤད་མི་འདུག་བ། དེ་བཤད་མེད་པ་དེ་ག་རེ་གོ་གི་ཡོད་རེད་ཟེར་དུས། བྱས་ན་ཞི་འཚོ་ཡབ་སྲས་དང་མཐུན་པ་ཡིན་པ། བཤད་ཚུལ་སོར་བཟོད་པ་ཅིག་མེད་པ་དེ་མཚོན་གྱི་ཡོད་རེད། ཡོད་ན་བཤད་དགོས་པ་ལས་མ་བཤད་པའི་ཞེས་དེར་དང་། བཤད་བྱས་པ་དུས་ལ་བབ་དེ་ཡོད་རེད། སྐབས་སུ་བབ་དེ་ཡོད་རེད། དེ་ལབ་དགོས་ཤག་འོ་འདུག་བྱེད་དུས་སྐབས་ལ་ལོགས་སུ་གསུང་རིགས་པ་ལས་དེ་མི་འབྱུང་བའི་ཕྱིར། ལེགས་བཤད་སྙིང་པོ་ན་ཡོད་མ་རེད་བ་ཟེར་དང་། ཞེས་དང་། དེ་བཞིན་དུ་དྲང་ངེས་མཐའ་དཔྱོད། དྲང་ངེས་མཐའ་དཔྱོད་ནང་རྗེ་རྒྱལ་སྲས་ནང་ལ་རེད། རང་གི་གསང་དོན་ནི། སེམས་ཙམ་པ་རང་གི་འདོད་པ་ལྟར་གྱི་མཚན་ཉིད་གསུངས་ལ། རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་གསལ་བར་ཕྱེ་ནས་སྟོན་པའི་མདོ་ཡི་ཚིག་བཞི། དོན་དམ་ཡང་དག་པར་ངས་ཆོས་རྣམས་ཞེས་སོགས་ཀྱི་མདོ་འདི་ལ་འདོད་ན། ལུགས་འདི་ལ་དེ་ལྟར་གསལ་བར་མ་བསྟན་མེད། བསྟན་ན། མཚན་ཉིད་ལ་འདི་དགོངས་ཀྱི་མདོ་ཡིན་ཞེས་བརྟག་པ་མཐའ་བཟུང་གི་སྒོ་ནས་ངོས་འཛིན་པ་རྣམ་བཤད་ཀྱི་དགོངས་པ་ཡིན་ནམ་དཔྱད་པར་བྱ་སྟེ། ཐོབ་ཐོབ་འཇུག་པ་དཀོན་པར་སྣང་ངོ་། དེ་ཡང་དཔེ་དེ་གསུང་སྟངས་དཔེ་གནད་འགག་ཆེན་པོ་ཅིག་རེད། ད་གིན་ང་ཚོ་རྣམ་བཤད་སྙིང་རྒྱན་གྱི་ལུང་དྲངས་སོང་ཨ། རྣམ་བཤད་སྙིང་རྒྱན་ཤོག་གྲངས། ད་གིན་ག་ཚད་དྲངས་ཡིན་པ། 257གྱི་ནང་ལོགས་ལ་ཡ། མཚན་ཉིད་ལ་བདེན་པར་དགོངས་པ་ནི། མདོ་སྡེ་དགོངས་འགྲེལ་ལས་ངོ་བོ་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ། དེ་ནི་ག་གྲུབ་མ་གྲུབ་ཀྱི་ཁྱད་པར་གསུངས་པ་ལྟ་བུའོ་གསུངས་ཏེ། ད་འདི་ནང་ལ་བཤད་ན་དེ་འདྲས་ཀྱི་མདོ་ཡོད་རེད་པས། ཡོད་པ་དེ་མཚན་ཉིད་འདི་དགོངས་ཀྱི་མདོ་དེ་སེམས་ཙམ་པ་འདོད་པའི་འཁོར་ལོ་ཐ་མ་དེ་བཞག་འདུག་བ་ཟེར་དུས། པཎ་ཆེན་བསོད་ནམས་གྲགས་པས་ད་འདིར་ལན་ག་རེ་བརྒྱབ་རེད་ཟེར་ན། རང་གི་གསང་དོན་ནི་ཞེ་ན། སེམས་ཙམ་པས་རང་གི་འདོད་པ་ལྟར་གྱི་མཚན་ཉིད་དུ་རང་གིས་གྲུབ་མ་གྲུབ་གསལ་བར་ཕྱེ་ནས་སྟོན་པའི་མདོ་ཡི་ཚིག་བཞི། དོན་དམ་ཡང་དག་འཕགས་ཆོས་ངས་ཆོས་རྣམས་ཞེས་མདོ་འདི། འདོད་ན་འདོད་ནི་འདོད་ལ་ཞེས་དང་དེ་རེད་བ། ལུགས་འདི་ལ་དེ་ལྟར་གསལ་བར་བསྟན་གྱི་རེད་པས་ཟེར་ན། དབུ་མ་རང་རྒྱུད་པའི་ལུགས་ལ་ཡང་། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ཟེར་ནའི་འདྲ། ད་ལྟ། འོ་འདུག་ཟེར་དུས་ང་ཚོ་ག་རེ་ཟེར་སོང་། དོན་དམ་ཡང་དག་འཕགས་ཆོས་ཞེས་པའི་ལེའུ་དེ་གིས། སེམས་ཙམ་པའི་འདོད་པ་རྣམས་ཀྱི་མཚན་ཉིད་གསུམ་དང་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་ཕྱེ་ནས་སྟོན་གྱི་རེད་པས་ཟེར་ན། བསྟན་གྱི་མ་རེད་ཟེར། དེ་ལྟར་གསལ་བར་མ་བསྟན་མེད། གལ་སྲིད་བསྟན་པ་ཡིན་ན། ཧ་གོ་སོང་། དབུ་མ་རང་རྒྱུད་པའི་ལུགས་ལ། ཞི་འཚོ་ཡབ་སྲས་ཀྱི་ལུགས་ལ་ཟེར་ན་འགྲིག་གི་འདུག་འཁོར་ལོ་ཐ་མ། དོན་དམ་ཡང་དག་འཕགས་ཆོས་ཀྱིས་ཞུས་པའི་ལེའུ་དེ་གིས། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་དང་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་ཕྱེ་ནས། འདོད་པ་ནང་བཞིན་དེ་གསལ་བར་ཕྱེ་ནས་བསྟན་གྱི་རེད་པས་ཟེར་ན་བསྟན་གྱི་མ་རེད། གལ་སྲིད་བསྟན་པ་ཡིན་ན། ཨ་ནི་དེ་འདྲའི་གི་བསྟན་པའི་གི་མདོ་དེ་མཚན་ཉིད་འདི་དགོངས་ཀྱི་མདོ་བཞག་དགོས་ཀྱི་རེད། བྱས་ན་བསྟན་གྱི་མ་རེད། དོན་དམ་ཡང་དག་འཕགས་ཆོས་ལེའུ་བསྟན་གྱི་མ་རེད། གལ་སྲིད་བསྟན་པ་ཡིན་ན། བརྟག་པ་མཐའ་བཟུང་བྱས་ནས་བསྟན་པ་ཡིན་ན། ཨ་ནི་མཚན་ཉིད་འདི་དགོངས་ཀྱི་མདོ་རེད་ཟེར་དོན་དག་རེད་མ་གཏོགས། དང་པོ་ཉིད་ནས་བྱས་ན། འཁོར་ལོ་ཐ་མ་དོན་དམ་ཡང་དག་འཕགས་ཆོས་ལེའུ་དེ་གི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་ཕྱེ་ནས་བསྟན་པ་དེ་མཚན་ཉིད་འདི་དགོངས་ཀྱི་མདོ་གི་མཚན་གཞི་རེད་ཟེར་ལབ་ཀྱི་ཡོད་རེད་པས་ཟེར་ན་དེ་ལབ་ཀྱི་ཡོད་མ་རེད། ཧ་གོ་སོང་། དེ་འདྲ་ཞིག་བསྟན་པ་ཡིན་ན། ཨ་ནི་ག་ལ་སོང་། མཚན་ཉིད་འདི་དགོངས་ཀྱི་མདོ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཞིག་བསྟན་གྱི་རེད་པས་ཟེར་ན། གལ་སྲིད་བསྟན་པ་ཡིན་ན་ཟེར་ང་ཚོ་དེ། ཡོད་པའི་དབང་དུ་བཏང་ན་ཟེར་བ་དང་བརྟག་པ་མཐའ་བཟུང་ཟེར་བ། གལ་སྲིད་དེ་འདྲ་ཅིག་ཡོད་པའི་དབང་དུ་བཏང་ན། ག་རེ་ཆགས་སོང་། མཚན་ཉིད་འདི་དགོངས་ཀྱི་མདོ་ཆགས་འགྲོ་གི་རེད། ཨོ་དེ་ལབ་པ་ད་འདི། མཐའ་དཔྱོད་ཀྱི་ལུང་འདི། ད་ལྟ་འགྲིག་སོང་ཨ། རྣམ་བཤད་སྙིང་རྒྱན་གྱི་ལུང་དགོངས་པ་དག་གོ་སོང་ཨ། ཨོ་ད་དེ་འདྲའི་གི་བྱས་ན། ཐོབ་ཐོབ་འཇུག་པ་དཀོན་པར་སྣང་ངོ་། དེ་འདྲའི་གི་དགོངས་པ་བཞེས་མཁན་དེ་དཀོན་པོ་རེད་ཤག་ཟེར། ད་པཎ་ཆེན་བསོད་ནམས་གྲགས་པས་གསལ་པོ་བྱས་ནས་གསུངས་ཡོང་གི་འདུག་མཐའ་དཔྱོད་དེའི་གོང་ལ། ད་ལྟ་ཤོག་གྲངས་བརྒྱད་བརྒྱ་ཞིག་གི་ལུང་དེ་རེད་བ། དེའི་གོང་ལ་882ནང་ལ་ད་དེ་ཁ་གསལ་པོ་བྱས་ནས་ཡོད་རེད་དེ། འདི་ནང་ལ་དྲངས་མི་འདུག་ང་མཐའ་དཔྱོད་ཀློག་པ་ཡིན་ན། 882ཀྱི་གཅིག་ལ་འདུག་བ། ཡང་ཁ་ཅིག་འཕགས་སེང་གཉིས་ཀྱི་མདོ་ཡི་དྲང་ངེས། འབྱེད་ཚུལ་ཞི་འཚོ་ཡབ་སྲས་དང་མཐུན་མི་དགོས་པས་ཁ་ཅིག་ལབ་ཀྱི་ཡོད་རེད་དོ། དོན་དམ་ཡང་དག་པར་ངས་ཆོས་རྣམས་ཀྱི་ཞེས་སོགས་ཀྱི་འཁོར་ལོ་ཐ་མའི་གི་མདོ། ད་གིན་རྣམ་བཤད་ལས་གསུངས་པ་རྣམ་བཤད་ཤོག་གྲངས་257ཡོད་པ། གསུངས་པའི་མཚན་ཉིད་ལ་འདི་དགོངས་ཀྱི་མདོ་ཡིན་ཏེ། དེ་ལྟར་མ་ཡིན་ན་ཡུལ་དོན་རྒྱུད་དོན་གྱི་ལེའུ་དེ་ང་ཡི་དགོངས་འགྲེལ་བཤད་པ་ཟབ་མོ་ཞེས་སོགས་དོན་བརྗོད་རིགས་པ་ལས་མི་འཐད་པའི་ཕྱིར་ཟེར། ཁ་ཅིག་ཏུ་དེ་མི་འཐད་པར་ཐལ། བྱས་ན་རྗེ་རིན་པོ་ཆེའི་དྲང་ངེས་རྣམ་འབྱེད་ལས། ལེགས་ལྡན་འབྱེད་དང་ད་དྲང་ངེས་རྣམ་ལེགས་བཤད་སྙིང་པོ་ནང་ལ་མ་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་བཤད་ཡོད་དུས་སློབ་དཔོན་ལེགས་ལྡན་འབྱེད་དང་ཞི་འཚོ་དཔོན་སློབ་ཀྱི་ ལུགས་ཀྱི་དྲང་ངེས་འབྱེད་ཚུལ་གསལ་བར་བཤད་ནས་ནི་ལེགས་བཤད་སྙིང་པོ་ནང་དེ་གསལ་བར་བཤད་ཚར་ནས། དེའི་རྗེས་སུ་འཕགས་སེང་གི་བཞེད་པ་མ་བཀོད་པ་ལ་རྒྱུ་མཚན་ཡང་དག་ཡོད་པའི་ཕྱིར་དང་། དེར་ཐལ། དེ་ལྟར་མ་བཀོད་པ་དེ་འཕགས་སེང་གཉིས་ཀྱི་དྲང་ངེས་འབྱེད་ཚུལ་དེ་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་དེ་ཞེ་ས་ཡ་དེ་དང་མཐུན་ནོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པས། ཞེ་ན་ད་ལེགས་ལྡན་འབྱེད་དང་འཕགས་སེང་ག་ཞེ་ས་ཡ་སེ་གི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་ལེགས་བཤད་སྙིང་པོ་ནས་མར་བཤད་ཚར་ནས། འཕགས་སེང་གཉིས་ཀྱིས་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་བཤད་མི་འདུག་དེ་བཤད་མེད་པ་དེ་ག་རེ་གོ་གི་ཡོད་རེད་ཟེར་ན། འོ་དེ་ཞེ་ས་ཡ་སེ་གི་བཤད་ཚུལ་དང་བཤད་ཚུལ་ལས་ཟུར་པ་ཅིག་མེད་པ། བཤད་ཚུལ་ཟུར་པ་ཡིན་ན་དེ་ག་ཏུ་བཀོད་ཡག་གི་སྐབས་སུ་བབས་བསྡད་ཡོད་རེད། ཅང་དེ་བཀོད་མི་འདུག་བ། དེ་མ་བཀོད་པ་དེ་གིས་འཕགས་སེང་གཉིས་ཀྱི་དྲང་ངེས་འབྱེད་ཚུལ་དེ་ཞེ་ས་ག་ས་དཔོན་སློབ་དང་མཐུན་ནོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར། དེ་སོང་ང་། ད་འོ་ན་རྟགས་གསལ་གཏོང་དགོས་རེད་བ། རྟགས་གསལ་འདི་གཏོང་དགོས་རེད། འོ་ན་འཕགས་སེང་གཉིས་དེ་ཆོས་ཅན། ཡ་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་དེ་སེམས་ཙམ་པ་དང་མཐུན་པ་ཡིན་པར་ཐལ། མཐུན་པ་ཡིན་ན་དེ་གའི་རྣམ་བཤད་སྙིང་པོ་ཅན་གྱི་ལུང་དྲངས་ནས་ག་རེ་ལབ་སོང་། གཞུང་ནང་རྗེ་རྒྱལ་སྲས་དེ། རྗེ་རྒྱལ་སྲས་ལས་ཀྱི་དོ། རྣམ་བཤད་སྙིང་པོ་ཅན་ནང་ལོགས་ལ་ཡ་མཚན་ཉིད་སྡེ་དགོངས་ཀྱི་མདོ་དེ། ཡ་སེམས་ཙམ་པ་གིས་འདོད་པའི་མཚན་ཉིད་མདོ་དེ་མཚན་ཉིད་སྡེ་དགོངས་ཀྱི་མདོ་ལ་བཞག་པ་མ་ཡིན་པར་ཐལ། དེ་ལབ་དགོས་རེད་དེ། ཨ་ནི་འོ་ན་འཕགས་སེང་གཉིས་ཀྱིས་དེ་བཞག་གི་ཡོད་ན། གཅིག་པ་ཡིན་ན་ཡང་འཁོར་ལོ་ཐ་མ་དེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དོན་དམ་ཡང་དག་འཕགས་ཡུལ་ཞུགས་པའི་ལེའུ་དེ་གིས་ཡང་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་བྱས་ནས་མ་བསྟན་པར་ཐལ། འདོད་ལབ་དགོས་རེད། ངེས་དོན་གྱི་མདོ་བཞག་དགོས་བྱེད་ཀྱི་རེད་བ་ད། མ་བསྟན་ན། མ་བསྟན་པར་ཐལ། ཡང་དེ་མཚན་ཉིད་སྡེ་དགོངས་ཀྱི་མདོ་བཞག་པ་མ་ཡིན་པར་ཐལ། འོ་དེ། དེ་འདྲ་གི་གསལ་བར་བསྟན་པའི་གི་མདོ་དེ་འཁོར་ལོ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དོན་དམ་ཡང་དག་འཕགས་ཡུལ་ལེའུ་དེ་གིས་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་བྱས་ནས་བསྟན་པའི་ཆ་ནས་ཁོ་དྲང་དོན་གྱི་མདོ་ལ་བཞག་པ་མ་ཡིན་པར་ཐལ། མཚན་ཉིད་སྡེ་དགོངས་ཀྱི་མདོ་ལ་བཞག་པ་མ་ཡིན་པར་ཐལ་བླང་དགོས་རེད། མཚན་ཉིད་སྡེ་དགོངས་ཀྱི་མདོ་ལ་བཞག་པ་ཡིན་པར་ཐལ། ག་རེ་ལབ་སོང་། རྒྱལ་བའི་སྲས་དར་མ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། རྣམ་བཤད་སྙིང་པོ་རྒྱན་ལས། ད་གིན་ང་ཚོ་ལུང་དྲངས་ཡིན་པ། རྣམ་བཤད་སྙིང་པོ་རྒྱན་གྱི་ལུང་ག་དྲངས་སོང་། མཚན་ཉིད་ལ་བདེན་པར་དགོངས་པ་ནི། གནས་དོན་དགོངས་འགྲེལ་ལས། ངོ་བོ་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་གསུངས་པ་ལྟ་བུའོ། ཞེས་གསུངས་པས་ལུང་དེ་དྲངས་པ་རྟགས་གསལ་དེ་བཏང་བ་རེད། དེ་བཏང་བའི་ཚེ་ལན་ག་རེ་བརྒྱབ་སོང་། མཐའ་དཔྱོད། ཞུ་རང་རྗེ་རྒྱལ་སྲས་ད་གིན་ལབ་ཚར་ཡིན་པ། རང་གི་གསང་དོན་ནི་འདིར་ད་ཐིག་ལན་དེ། སེམས་ཙམ་པ་རང་གི་འདོད་པ་ལྟར་གྱི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་བྱས་ནས་སྟོན་པའི་མདོ་ཡི་མཚན་གཞི་དེ་ལ། དོན་དམ་ཡང་དག་པ་ངས་ཆོས་རྣམས་ད་འཁོར་ལོ་ཐ་མ་དེ་རེད་བ། ཞེས་སོགས་ཀྱི་མདོ་འདི་འདོད་ལ། སེམས་ཙམ་པ་ད་ག་རང་འདོད་དགོས་རེད་བ། ཡིན་ནའི་ལུགས་འདི་ལ་ཟེར་ཏེ། དབུ་མ་རང་རྒྱུད་པའི་ལུགས་འདི་ལ། དེས་དེ་ལྟར་གསལ་བར་མ་བསྟན་མེད་ཟེར་ཏེ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ཟེར་ནའི་འདྲ། དོན་དམ་ཡང་དག་འཕགས་ཞུགས་ཀྱི་ལེའུ་དེ་གིས། དྲིས་ལན་གྱི་ལེའུ་དེ་གིས། མཚན་ཉིད་སེམས་ཙམ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་བྱས་ནས་བསྟན་གྱི་རེད་པས་ཟེར་ན། གསལ་བར་མ་བསྟན་མེད། གལ་སྲིད་བསྟན་པ་ཡིན་ན། ཨ་ནི་ག་རེ་ཆགས་སོང་། མཚན་ཉིད་སྡེ་དགོངས་ཀྱི་མདོ་ཆགས་འགྲོ་གི་རེད། ད་དྲང་དོན་གྱི་མདོ་ཆགས་འགྲོ་བ་རེད་བ། སྒྲ་ཇི་བཞིན་ཁས་ལེན་དུ་རུང་གི་མ་རེད་བ། བྱས་ན་གལ་སྲིད་བསྟན་པ་ཡིན་ན་ག་རེ་ཆགས་སོང་། མཚན་ཉིད་སྡེ་དགོངས་ཀྱི་མདོ་ཡིན་ཞེས་བརྟག་པ་མཐའ་གསུམ་གྱི་སྒོ་ནས་ངོས་འཛིན་པ། རྣམ་བཤད་ཀྱི་དགོངས་པ་ཡིན་ནམ་དཔྱད་པར་བྱ་སྟེ་ཐོབ་ཐོབ་འཇུག་པ་དཀོན་པར་སྣང་ངོ་། ཅེས་ལྟར་ཞེས་གསུངས་པས་འདིར་ལྟ། དེའི་ལན་དེ། ཧ་གོ་ཟེར་བ་ནི་རྣམ་བཤད་སྙིང་པོ་རྒྱན་ནང་ལོགས་ཡ་མཚན་ཉིད་སྡེ་དགོངས་ཀྱི་མདོ་ག་རེ་བཞག་ཟེར་དུས་སྒང་ལ་ཡ་ད་གིན་ལབ་པ་ནང་བཞིན་གྱི། སེམས་ཙམ་པའི་འདོད་པ་ལྟར་གྱི། ངོ་བོ་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་བྱེད་པའི་མདོ་ལ་བཞག་འདུག་བ་ཟེར་ན། དེ་བཞག་མ་རེད་ཟེར་བ་དེ། དེ་ག་རེ་གསུངས་པ་རེད་ཟེར་ན་བྱས་ན། དོན་དམ་ཡང་དག་འཕགས་ཞུགས་ཀྱིས་ཞུས་པའི་ལེའུ་དེ་གིས། རྩ་བའི་འགྲོ་སྟངས་བྱས་ན་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་བྱས་ནས་བསྟན་གྱི་མ་རེད། མ་བསྟན་མེད། གལ་སྲིད་བསྟན་པ་ཡིན་ན། ཨ་ནི་མཚན་ཉིད་སྡེ་དགོངས་ཀྱི་མདོ་ཆགས་འགྲོ་གི་རེད་ཟེར། བརྟག་པ་མཐའ་གསུམ་དེ་གསུང་གི་ཡོད་རེད་མ་གཏོགས། ཁོ་དང་པོ་ཉིད་ནས་བསྟན་གྱི་རེད། བསྟན་ན་ཁོ་བསྟན་པ་ཡིན་སོང་ན་ཁོ་མཚན་ཉིད་སྡེ་དགོངས་ཀྱི་མདོ་རེད་ཟེར་ལབ་གི་ཡོད་རེད་པ་ཟེར་ན། བསྟན་པ་རེད། བསྟན་པ་ཡིན་ཙང་ཨ་ནི་ག་རེ་ཟེར། མཚན་ཉིད་སྡེ་དགོངས་ཀྱི་མདོ་རེད། དྲང་དོན་གྱི་མདོ་རེད་ཟེར་དེ་ལབ་གི་ཡོད་རེད་པ་ཟེར་ན། དེ་ལབ་གི་ཡོད་མ་རེད། བསྟན་གྱི་མ་རེད། གལ་སྲིད་བསྟན་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད། མཚན་ཉིད་སྡེ་དགོངས་ཀྱི་མདོ་རེད་ཟེར་དེ་ལབ་གི་ཡོད་རེད། ད་འདི་མཐའ་དཔྱོད་ནང་ལོགས་ལ་གཟིགས་པ་ཅིག་གསུངས་ཡོང་གི་འདུག་བ། འདི་གི་རྩོད་ལན་དེ། ཡ་དེ་གཅིག་བྱས། ད་ད་གིན་ང་ཚོ་བློ་གསལ་ཁ་ཅིག་ག་པར་སླེབས་སོང་། མཐའ་དཔྱོད་ལུང་དྲངས་ཚར་ཡིན་པ། ཤོག་གྲངས་186་དེ་མཐའ་དེ་རེད། ད་མཐའ་མ་དེ་རེད། ད་ཞེས་བྱས་ན། ཞེ་ས་ཡ་སེ་དང་བཞེད་ཚུལ་གཅིག་པ་ལྟ་བུ་གསུང་ཚུལ་གཉིས་བྱུང་བས་གསུངས་འདུག་དེ་ད་གིན་ང་ཚོ་སྤྱི་དོན་ནང་ལ་ཁག་གཉིས་བྱས། ཨ་ནི་གྲུབ་མཐའ་བྱས། དེ་གསུང་སྟངས་ལ་བྱས་ཡོང་དུས། འཕགས་སེང་གཉིས་པོ་ཞེ་ས་ཡ་སེ་རྗེས་སུ་མ་འབྲངས་པའི་བཤད་པའི་སྲོལ་ཟུར་པ་ཅིག་མཛད་པའི་གི་གསུང་སྟངས་གཅིག་བྱས། ད་ད་གིན་ཨུཏྤ་ལའི་ཕྲེང་བ་དྲང་ངེས་མཐའ་དཔྱོད། དེ་ནང་ལོགས་བྱས་པ་ཡིན་ན་ག་རེ་ལབ་སོང་། བཤད་པའི་སྲོལ་ཟུར་པ་མ་མཛད་པ། ཨ་ནི་འཕགས་སེང་གཉིས་པོ་དེ་